हाँ। लोग बोलते हैं ना, फेमस झीमा कहाँ है? आज जगह यहाँ मिलता है, है ना? हाँ। फौजी ढाबा, है ना? हाँ। आज मैं इसको ढूंढ रहा था ना, ये नहीं मिला मेरे को। अच्छा। इसको ढूंढने आया, क्यों पता है? एक ཡ་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཇིམ་བྱས་ཤིག་མ་ཡོང་བ། ཨ་ནི་ད་ད་རེས་ཀྱི་ད་བརྙན་ཐུང་ག་འདྲ་ཆགས་ལབ་ན། ད་ལྟ་ས་གར་ཁོ་རང་ཁ་སང་ཉེ་ཆར་ད་ལ་ཉི་མ་གསུམ་སན་ཌེ་ཡོང་། ལ་སན་ཌེ་འདི་ལ་སན་ཌེ་ལ་ངེད་ཀྱིས་ད་ལྟ་བརྙན་ཐུང་བཟོས་རེད། མ་ན་ལི་མ་ལོ་རེད། ཁོ་རང་ནི་ཧར་ཌ་ཝོར་ཀིང་ཞུ་ཞིག་རེད། ཨ་ནི་ཁོ་རང་དབང་པོ་ཐང་ཐང་མེད་ར། ཡིན་ནའི་ད་དུང་ཁོ་རང་ལ་དཀའ་ལས་རྒྱག་གི་རེད། ལྗིད་ཚད་རྒྱག་ཡ་ཞིག་ཡོད། ང་ཚོ་ཝེཊ་མེ་ཤིན་ལ་ཁོ་རང་ཝེཊ་ཅིག་བྱས། ད་ལྟ་མ་ལོ་གི་ཟུར་ལ་བསྡད་བྱས་གོམ་པ་འགྲོ་བྱས་འདི་ཟུར་བསྡད་བྱས་ཁོ་རང་ཨ་ནི་ལྗིད་ཚད་རྒྱག་ཡ་གི་འདི་བྱས་ཟེར་ར། མི་ཀ་སི་ཊ་མར་སླེབས་རོ། ཨ་ནི་ལྗིད་ཚད་རྒྱག་ཨ་ནི་ཁོ་རང་སྒོར་མོ་10་10་ནི་སྒོར་མོ་ག་ཚོད་ཞིག་ལེན་གྱི་ཡོད་ཟེར་ར། འདི་ཁོ་རང་གི་ད་ལྟ་ཨ་འདི་འགྲོ་ལས་ཀ་ཡོད་ཧར་ཌ་ཝོར་ཀིང་ཁོ་རང་ཨ་འདི་འགྲོ་བྱེད་དགོས་ར། ཨ་ནི་ཞིག་ད་ད་རེས་ཡར་འགྲོ་བྱས་ད་ད་རེས་འགྲོ་དགོས་ཀྱི་མེན་བརྗོད་གཞི་འདི་ག་རེ་ལབ་ན། ཁོ་རང་ལ་ད་ལྟ་ཁ་སང་ཕྱི་རྒྱལ་ལ་བཞུགས་ཨ་ཅག་ལགས་ཤིག་འདུག་ར། ཨ་ནི་འོ་འདི་ང་ལ་འབྲེལ་བ་བྱེད་ཅིག་ཁྱོད་རང་གི་ད་ལྟ་ཁ་སང་རྒྱ་གར་བུ་ཞིག་འདུག་ཨ་ཟེར་ར། ཨ་ནི་འོ་འདི་ལ་ང་རྔན་པ་ཟེར་ཡ་ཞིག་བསྐུར་ཡ་ཡིན་ཟེར་ར། ཨ་ནི་ལབ་ཡ་ཡ་གལ་ཡོད་མ་རེད་ལབ་པ། འདུག་སེ་འབྲེལ་བ་བྱུང་ཅིག་ཨ་ནི་ཨ་ཅག་ལགས་ཀྱིས་རྗེས་ལ་བསྐུར་དགོས་ཟེར་ར་དུས་ཚོད་ཞིག་བཏོན་རྗེས། ཨ་ནི་ཨ་ཅག་ལགས་ཀྱིས་མདང་དགོང་ང་ལ་པེ་ཤ་བསྐུར་ཤག་ཨ་ནི་འོ་འདི་ང་ད་ལྟ་མ་ན་ལི་འགྲོ་ཝེ་སི་ཊརན་ཡུ་ནི་ཡོན་མ་ནི་པེ་ཤ་འདི་མར་བཏོན། ཨ་ནི་འདི་ཁོ་ར་ད་ལྟ་མ་ལོ་གི་ད་ལྟ་ཧ་གོ་གོ་བ་རེད། ག་བ་འདི་འདི་ཡོད་མེད་འོ་འདི་ལ་ཡོད་ན་ད་ཡར་འགྲོ་ར་ཡོད་ན་ཡོད་ར་ན་ཁོ་ལ་འོ་པེ་ཤ་འདི་སྤྲད། འདུག་ཕྱིན་མཉམ་དུ་པེ་ཤ་སྤྲད་ར། ཨ་ནི་གལ་སྲིད་ཁོ་ར་མེད་པ་ཡིན་ན་ཡང་ངས་ད་ལྟ་རྩད་གཅོད་བྱེད་བྱས་ཁོ་ར་ག་བ་ཁོ་ད་ལྟ་པ་ཏི་གུ་ལ་བསྡད་ཀྱི་བསམ་སོང་ར། རྩད་གཅོད་བྱེད་བྱས་འདུག་ཕྱིན་ཨ་འདྲའི་ཀོན་ཊེག་བྱེད་ཊ་རའི་བྱེད་དགོས་ར། ཐུག་ན་ད་བེ་སི་ཊི་ཡག་ཤོས་མ་རེད་ཡོ་རུ་ཊིན། ཨ་ནི་ཇིམ་རྩེ་ས་རྗེས་ལ་ད་འདུག་ཕྱིན་ངེད་ཀྱི་ག་རེ་བཟོས་ལ་འདི། ཨ་ནི་ཁྱེད་ཚོ་ཧ་གོ་འདི་ག་རེ། ཨོ་ཊི་རེད་ར། འདི་ནང་ལ་འདི་སྒོ་ང་ཡོད་རེད། ཨོ་ཊི་ཡོད་རེད། ཨ་ནི་ཙོང་དང་ཊོ་མེ་ཊོ་ཡོད་རེད། ཨོ་ཁེ། ཡ་འདི་ནི་ཨི་ནོ་ཀོ་ཧྥི་རེད། ཡ་ཨ་ནི་ད་རེས་ཀྱི་བི་ཌི་ཡོ་གི་བརྗོད་གཞི་དེ་ག་རང་རེད། ཁོ་རང་ཚ་འགྲོ་ཞོར་ལ་ཁོ་རང་ཐུག་གི་རོ། ཨ་ནི་ཁོ་རང་དངུལ་དེ་སྤྲད། ཨ་ནི་ཨ་ཅག་འདི་གིས་ད་ང་ལ་ལབ་ཡ་ལ་ཨ་ནི་མིང་མ་འབོད་རོགས་བྱེད་ལབ་སོང་ར། ཕྱི་རྒྱལ་རེད་ཤག་ཕྱི་རྒྱལ་ཁབ་ནི། ཨ་ནི་ཨ་ཅག་ལགས་མོ་རང་གིས་འདི་མཐོང་རྗེས་མོ་རང་སེམས་པ་ནང་ལ་དཔེ་ཧྥི་ལིང་ཅིག་ཡོད་ར། ཧྥི་ལིང་ཡོད་ལེ་ཞིག་ར། ཨ་ནི་ཁོ་རང་གི་དབང་པོ་ད་ལྟ་ཐང་ཐང་མེད་ར། ད་དུང་ཁོ་རང་ཅིག་དཀའ་ལས་འགྲོ་རྒྱག་གོ་ར། དེ་གི་མི་དེ་ཨ་ཅག་ལགས་ཁོ་རང་མི་དེ་ཡོད་ཧྥི་ལིང་ལེ་ཞིག་ར། ཨ་ནི་འོང་ཅིག་ཨ་ཅག་ལགས་ཁོ་རང་གིས་ང་ལ་ཨ་ནི་འདུག་སེ་དངུལ་ཅིག་བསྐུར་དགོས་ལབ་སོང་། ཁོ་རང་སྤྲད་རོགས་བྱེད་ཟེར་ར། འོང་ཅིག་ད་དང་པོ་དེ་ཊེ་སི་ཊི་ཅིག་བྱེད་དགོས་ར། ཝའོ། ཧའི་པྲོ་ཊིན་རེད་ད། ཧའི་པྲོ་ཊིན། བའིཀ་གེ་སི་ནང་གྱོན་ཤེས་ར། ཇ་ཀེ་ཊི་གྱོན། བའིཀ་སྟོན་མ། ཐོན་འདྲ་ཤེས་སྐྱོ་ར། ད་ལྟ་ཆུ་ཚོད་འོ་ཙམ་12་ན། འོ། 12་ཏག་ཏག་12་ནས་སྐར་མ་1། གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ཁ་ཤས་རེ་འཛུལ་ཞུགས་དེ་ཡིན་གཅིག་མིན་གནང་རོགས་བྱེད་ར། ནི་རྒྱབ་སྐྱོར་དེ་ཡིན་གཅིག་མིན་གནང་རོགས་བྱེད། ཨ་ནི་ལགས་སོ། ཨ་ནི་ཤེར་ཤེར་ལ་མོ་ཤ་འདི་ཟ་ར། ཨ་འདི་ཅི་ཡར་ཐོན་འགྲོ་ཤེར་གི་ར། ལགས་སོ། བེ་གི་རོ། དེ་མི་གཅེན་པོ་གཉིས་ལས་འདི་ཤི་ར། ཨ་ཤ་འདི་ཟ། ཤ། ཆེན་པོ་གོ། ཡ། རེད་དེ་མ་ལག་པ་ཡག་པོ་ཅིག་ཡག་པོ་ཅིག་ཡ། ཨོ་ཁེ། ཞིམ་པོ་འདུག་ཨོ་ཁེ། ཡ་ལགས་སོ། ད་དེ་ནས་ཐོན་འགྲོ་ར། ཁྱེད་རང་གི་ཆུ་ཚོད་12་དང་ཕྱེད་ཀ་ཟིན་འགྲོ་ཟེར། ལགས་སོ། ད་དེ་ནས་ཡང་མ་རེད་འགྲོ། ཁོ་ར་ཐུག་གི་ར། ཁོ་ར་དངུལ་གྱི་སྤྲད། ལགས་སོ། ད་དེ་ནས། ད་དེ་མ་ལམ་ཁ་ཡོད་ན་ཧ་མོ་ས། ཏའོ། མི་འདུག་ལམ་ཁ། ལམ་ཁ་མི་འདུག་ 15 मील जा। དེ་ག་སང་དེ་ན་མ་ན་ལི་འབྱོར་སོང་ལ། ད་ལྟ་ཆུ་ཚོད་ག་ཚོད་འདུག་དང་པོ་སྐར་མ་40་ཟིན་འདུག་ཨོ་ཡིད་མ་ཆེས་འདུག་ད་རེས་བའི་ཀ་རིན་ཆེན་འདི་ལེ་ཊི་ག་རེ་ཆགས་ལས་ཅིག་ད་རེས་པགས་པ་ཁ་ལི་བཏང་ལྡན་དུ་སོབ་སོབ་བཞིན། གཞན་པ་དེ་ཀུ་ལུ་འདི་མ་ན་ལི་བར་དུ་ཀི་ལོ་མི་ཊར་40་བཞག་ཟེར་ད། 40་ལ་རེས་མ་ག་པ་ལ་སི་དུ་ཡོ། ཡིན་ནའི་འདི་སྐར་མ་ང་ཀུ་ལུ་ནས་དེ་བར་དུ་ལམ་ཁ་ཡག་པོ་འདུག་ནི་ད། ད་སྐར་མ་ག་ཚོད་གོ་40་ནང་ལོགས་ནང་ལོགས་ཡོ། མ་ན་ལི་རུ། ཀོ་ཕི་སྟོང་ར་འདི་ཕྱིར་ང་དངུལ་ཁང་ཕ་གི་དེ་ན་ཝེ་སི་ཊརན་ཡུ་ནི་ཡན་འགྲོ། དེ་པེ་ཤ་སྟོན་ར་ཤག་པེ་སྟོན། དེ་ཕྱིར་ནི་མ་ཁོ་ཚར་འགྲོ་ཡིན་པ། དེ་མ་ངས་སྟོན་གི་འདུག་ཞུ་ར། ཡ་ལགས་སོ། ད་དེ་ནི་མ་དང་པོ་ངའི་དངུལ་ཁང་རེད། དངུལ་ཁང་ལ་ཝེ་སི་ཊརན་ཡུ་ནི་ཡན་མ་ནི་མཉམ་དུ་པེ་ཤ་སྟོན་ར། འདི་རེད། ཁྱོད་རང་ཚོ་མ་ན་ལི་དེ་བ་སླེབས་ན་རང་ནས་ཕྱིའི་ཁ་ནས་དེ་འདྲ་ཌོ་ལར་དེ་དེ་འདྲ་ཅན་ཆི་དགོས་ནམ་རེད། དེ་བྱེད་ཀྱི་དེ་མི་ཡག་པོ་རེད་རོ། ཨ་ནི་ཧོལ་འདི་དོ། འདི་ན་དེ་འདྲ་ཡག་པོ་རེད། ཁོ་ར་དེ་དངུལ་དྲན་ག་ཚིག་དེ་ཚིག་ཤིང་པ་ཞིག Hello bro, what's up? Sir, कैसे हैं आप? बढ़िया, बढ़िया। हाँ, ठीक है। ཡ་ཡ། ཨ་ནི་ད་ལྟ་དངུལ་བསྐུར་མཁན་དེ་ད་ལྟ་ཨ་ཅག་ཟེར། ད་ལྟ་འོང་དེ་ད་ལྟ་ཨུ་ཨུ་དབང་པོ་ཐང་ར་མི་འདུག་ཟེར་བ། ཁོ་རང་དཀའ་ལས་རྒྱག་གི་ད་འོང་དེ་ལ་དེ་སྤྲད་རོགས་བྱེད་ཟེར། དངུལ་བསྐུར་རེས་དེ་ང་ལ་ག་ཚོད་བསྐུར་སོང་ན། 12706། 12706། ད་འདུག་སེ་ང་དེ་དངུལ་ཁང་འདུག་སེ་པེ་ཤ་ལེན་སོང་ར། ཨོ་ཁེ། ད་འདི་ང་ད་ལྟ་ཕྲུ་གུ་ཁོ་དབང་པོ་ཐང་ར་མི་འདུག་ཅི་ཡོད། ཁོ་རང་དཀའ་ལས་རྒྱག་གི་ད། ཁོ་རང་སྐྱེལ་ག་འགྲོ་ཡིན་ལ། ཡ་ད་ད་ལྟ་ཁོ་ཧ་གོ་གོ་མ་རེད་ར། དངུལ་སྐྱེལ་ག་སླེབས་ཀྱི་ཡོད་ཧ་གོ་གོ་མ་རེད་ར། ཁོ་ད་ལྟ་ཟ་གར་ཡོད། ད་ཁོ་དེ་ཡོད་མེད་ཧ་གོ་མ་ས་ད་རེད། ད་འོ་ར། ཡོད་ན་ད་བེ་སི་རེད་མ་རེད། མེད་ན་ཡང་པ་ཏི་ཀུལ་ཚེ་ག་འགྲོ་ཡ། ཁོ་ཡོད་ནང་པ་ཏི་ཀུལ་ལ་ས་ག་མ་ཧ་གོ་མེད་ར། ཡིན་ནའི། ཡ་ད་དང་པོ་ཁོ་སར་པ་རའི་སི་སྤྲད་འདུག་གོ་ར། སར་པ་རའི་སི། ད་འདི་མ་ན་ལི་འདི་མི་འདི་འགྲོ་སྟུ་དེ་འདྲ། ཨོ་ཁེ། ཁ་སང་ང་ཚོ་ཁ་ལག་འདི་ན་སམ་བ་ད་ཀོར་ནར་ཧའུ་སི་ན་ལ། ད་རེས་ང་ཚོ་ཨ་ནི་འགྲོ་སྟུ། ད་ང་ཁོ་ཡོད་མེད་ཧ་གོ་མ་ས། ཁ་སང་ཕ་གི་ཝལ་བསྡད་ཤི་ར། ད་རེས་ལྟ་འོ་ར། དུམ་དུ་ལྟ་འོ་ར། འདི་བ་སློབ་གྲྭ་ཕྲུ་གུ་དེ་ཡ་འདི་རུ་ཤི་དེ། མ་ན་ལི་གི་མོ་མོ་སི། ཁོ་ལ་མི་འདི་སར་པ་རའི་སི་སྤྲད་འོ་ར། སྒོར་མོ་12000། ག་ཚོད་རེད། 2706། ད་འདོད་ཡ་ཁོ། ང་དེ་མ་མཐོང་གི་མི་འདུག་ད་ཁོ། བ་ཕ་གི་གོམ་པ་ཞིག་འདུག་དེ་ཙམ་བསྡད་ཀྱི་འདུག་ར། ད་རེས་ཀྱི་མཐོང་ཡ་མི་འདུག་བྱུང་། འོ་དེ་འདྲ་འདྲ། རྐུབ་བཀྱག་འགྲོ་གི་བཞག་བཞག་བཞག་ར། ད་ཊུ་རི་སི་མང་པོ་འགྲོ་སྲིད་ད། ས་གར་བའི་ད་རེས་མཐོང་ཡ་མི་འདུག་ལེ། Oh shit, yeah. ས་གར་བའི་ཊའི་མིང་ད་འདྲ་ཡིན་ན། ད་ཁ་ས་དེ་བ་ཞིག་ཁོ་ཅ་ལག་བཅོས་ས་དེ་མི་དེ་སྐད་ཆ་དྲིས་ར། ཁོ་ད་རེས་སླེབས་སོང་ལེ། གཞན་པ་རྣམས་ཀྱིས་བསྡད་བསྡད་ཀྱི་འདུག་ད་རེས་མི་འདུག་བས་ས་གར་བའི། ཅིས་མཱ་སི་ཀོ་ར་ཞིག་ཁུར་ཏོ། सागर भाई नहीं मिला यार, शायद लग रहा है आज सागर भाई नहीं आया। वो पतली गुल से आते हैं ना बस में। सागर भाई पतली गुल ནས་བྷས་ནང་སླེབས་ཀྱི་ཡོད་རེད་ད། ད་མི་འདུག་རོ། གཞན་པ་སྡེ་བ་ལ་ཡོད་སྲིད་ཡོད་རེད་ད། ཁ་སང་ང་ཆུ་ཚོད་ག་ཚོད་རེད། 3་པ་སྟེ་བོར་དེ་ཡིན་སྲིད་སྲིད་ར། ལྟ་བ་ད། ཁོ་ཡང་ཇི་སྲིད་ཀྱི་སྡེ་བ་ཁྱིམ་གཞན་པ་ས་ཆ་དེ་ཡིན་ཚར་ར། ཨོ་ཁེ། མི་འདུག་འདི་རང་ཡོད། ཁེ། कहाँ गया जो बंदा है क्या ना, वो जो किलो तोलने वाला? क्या किलो तोलने वाला? वो वहाँ एक बंदा बैठता है ना। कहाँ? वो तोल चला गया। कब? सुबह सुबह आता है। हाँ? अच्छा। फोटो खींचने के कितने का पैसे लेते हो? हाँ? फोटो खींचते पैसे कितने लेते हो? पैसे? बना दो, हाँ? पैसे लेते हैं क्या फोटो खींचने में? ले लो यार। और क्या? དེ་ལ་མི་འདུག་རོ། ད་གཞན་པ་ཁ་སང་ཁོ་དེ་བསྡད་འདུག་སོ། ངའི་འདུག་སེ་ཟུར་ལ་པར་ཤའོ་ར། ཁོ་ཁ་སང་དེ་བསྡད་ཤི། ད་ལྟ་ཆུ་ཚོད་འདི་དེ་སྔ་པོ་ར་འདི་གི་ཡིན་ན་ཧ་མ་སོ། ཁོ་ག་དུས་སླེབས་ཀྱི་མིན་ཧ་མ་སོ། མི་ལ་སྐད་ཆ་དྲིས་ན་སླེབས་མ་སོང་སོ། ད་ད་ལྟ་འདུག་སེ་ཞིག་ནང་ལོགས་འདི་སྦུག་ལ་ཅིག་སྐོར་ར་ཅིག་སྐོར་འགྲོ་ར། ཨོ་ཀེ། མ་ནུ་མར་ཀེཊ། ཧ། Shop number 9. Shop number 9. དོ་ནོར་ད་དེ་ཨེག་སི་ཊེན་ཌི་སྐོར་ན་བེ་ར་ད་སོག་པོ་ཞིག་ད་འདི་ང་ད་ལྟ་ཉོས་ཅིག་ཁྱེར་འགྲོ་ར། ནང་ལ་ན་ད་འདུག་སེ་བ་དེ་འདི་ཀེག་ཞིམ་ནོར་མ་ཕིན་ཞིམ་ནོར་འདུག་དེ། ཡ་ད་ད་ས་གར་བའི་ད་ཐུག་མ་སོང་ར། ཡིན་ནི་དེ་ལ་རྒྱུ་མ་ཟ་ས་ཞིག་ཡོད་ས་རེད། ཞིམ་པོ་ཞིག་ད་ཨ་ཅག་ཞིག་དེ་ལྟ་བ་ར། ཨ་ནི་རྒྱུ་མ་ཟ་ས་དེ་བ་ཞིག་ལ་ད་ཟ་ཁང་ད་མང་པོ་འདུག་ད་དེ་ལ་ཡོད། ཨ་ཞིག་དེ་བ་ཞིག་ལ་རྒྱུ་མ་ཟ་ས་ཞིག་ཡོད་ས། ད་ས་རེ་རྒྱུ་མ་ཅིག་ད་such a long time ད་རྒྱུ་མ་ཅིག་ཟ་ཤོག་ད་རེད་དེ། ཕོ་ཅི་འདྲ་པ། བཀྲ་ཤིས་བདེ་ལེགས། ད་ད་རེས་རྒྱུ་མ་ཊྲའི་བྱེད་ད། ཨོ། ཡ་ལགས་སོ། ད་ད་ལྟ་མ་ན་ལི་ལ་ད་ཨ་ཅག་ལགས་ཀྱིས་ད་ལྟ་རྒྱུ་མ་ཡ་རྒྱུ་མ་ཕེ་མ་སི་ཡིན་ད་ཡ་है ना? हाँ। लोग बोलते हैं ना, फेमस जुमा कहाँ है? अच्छा, यहाँ मिलता है, है ना? हाँ। भोजी ढाबा, है ना? हाँ। ལ། རེད། རྒྱ་གར་སོང་ཟེར་ར། ང་མང་པོ་གོ་མྱོང་ཡིན་པ་རེད། ཨོ་ཀེ། ད་ད་རེས་ཡ་ཨ་ཅག་གི་ད་ལྟ་ཡ་ཕེ་མ་སི་རྒྱུ་མ་ཟ་ཁང་ཞིག་སླེབས་ཤག་ད། हाँ, ये कब का है वीडियो? देखा तो। अच्छा, अच्छा। ये, हाँ, संडे वाला है। हाँ, ये संडे वाला थे। आज मैं इसको ढूंढ रहा था ना, ये नहीं मिला मेरे को। अच्छा। इसको ढूंढना है, क्यों पता है? एक वो विदेश से ना मुझे पैसा भेजा ना, इसको दे बोल के बोला। इसका ऐसा ऐसा है ना, थोड़ा फिर मतलब फिजिकल वो ठीक नहीं, और भी मेहनत कर रहे हैं ना, तो बोला इसको पैसा देने के लिए ना, तो मैं आज आया था स्पेशली इसके पास, तो आज ये नहीं मिला। हाँ। ཡ་ལགས་སོ། ད་ད་ལྟ་རྒྱུ་མ་ཟ་ས་ར། ལགས་སོ། ཨ་ཅག་ལགས་ནི་ཞུ་ཨ། ལགས་སོ། ཨ་འདི། थोड़ा ये सब्सक्राइबर है। और कुछ कहना चाहते हो? जुमा खाना आना बोलना मेरा मनाली में आएगा तो मनु मार्केट पे, है ना? फौजी ढाबा में। ཡ། ཨོ་ཀེ། བདེ་ལེགས། ཡ་ལགས་སོ་ཨ་ཅག་ཨོ་ཡ། ཡ་ད་དེ་ནས་འདུག་སེ་རྒྱུ་མ་དོ་ར། ཨོ་ཀེ། དེ་ནས་མོ་སྤྱི་བཏང་གི་སྡེ་བ་ལ་འདི་ཟ་ས་བཏུང་ས་མང་པོ་ཡོད་ར། བས་སི་ཊེན་གྱི་རྒྱབ་ལོགས་དེ་ལོས་རེད། དེ་ལ་འདུག་སེ་ད། ཐུག་པ་བཏུང་ན་རེད། མོག་མོག་ཟ་ན་རྒྱུ་མ་ཟ་ན་ད། དེ་མང་པོ་ཡོད་རེད། ཨོ་ཀེ། ओ मैम, क्या हाल है? ठीक है। लोकल से? हाँ। पहाड़ी? हाँ जी। लोकल भाषा है? हाँ। एक बोल दो। को भी चलो। ཀོ་ཀེ་ས་ལེ། གོ་རི་ས་ལེ། ཝ། ཡེ། ཏོ་ཤིན་དེ། དེ་ལ་ཡོད་དེ་ཟ་ཁང་མང་པོ་འདུག་ལ་དྭགས་ཀྱི་ཌ་བཱ་ལབ་མི་དེ་ཡང་དེ་བ་ལ་ཁ་ལག་ཞིམ་པོ་རག་གི་རེད་ད། བས་སི་ཊེན་གྱི་རྒྱབ་ལོགས་ཡོད་རེད། དེ་ད་ཤི་གི་ད་དེ་འདྲ་ང་ལ་དགོས་ཡ་དེ་བེག་མི་དེ་འདི་རུ་ཅིག་གོ་དེ་ངེད་ལ་ངས་ཤི་ལི་གུ་རི་ཉོས་པ། ཤི་ལོང་། ཤི་ལི་གུ་རི་ཤི་ལོང་། གོ་ད། ཤི་ལོང་། ཨོ་ཀེ། འདུག་སྟ་ག་ལེ་ར་མི་འདུག་ར། དེ་བ་ཚོང་ཁང་ད་འདི་འདུག་ར། བེག་རག་གི་མ་ཧ་མ་སི་ར། འདུག་ཤིན། དེ་ལ། ཁྱེད་རང་ཚོ་རྗེས་མ་སྡེ་བ་ཡོང་བ་ཡིན་ན་དེ། དེ་ལ་འདི་རག་གི་རེད་ད། སང་མིལ་ཏེ་ན། ཞོགས་པ། कैसा है? अच्छा, ये དེ། རྗེས་མ་ཁྱེད་རང་ཚོ་མ་ན་ལི་སྡེ་བ་ཡོང་བ་ན་ཡང་དེ། སང་དེ་འདྲ་དགོས་ན་དེ་སང་རག་གི་འདུག་ད། སང་དེ་འདྲ་དགོས། ये पिसा हुआ भी है आपके पास? अच्छा, पिसा हुआ भी। अरे। Okay, okay. पिसा हुआ भी। एक बार दिखाएंगे। ཞིབ་ཞིབ་རང་དགོས་པའི་འདུག་ར། ཨོ་ཁེ། ཐིག་གི་ཐིག་གི། རྗེས་མ་ཁྱེད་རང་ཚོ་སང་དེ་འདྲ་དགོས་ན་དེ་ལ་རག་གི་འདུག་ག་ཨོ་ཁེ། དེ་ལ་དྭགས་ཀྱི་གི་ཌ་བཱ་སི་ཊོར་ཨ་ཅག་དེ་གི་དེ་ཚོང་ཁང་འདུག་ར། མིང་ཚ་དབང་ནོར་བུ་སེན་ཊར་སི་ཊོར་རེད་ར། ཡ་ཡ། ཨོ་ཁེ། བོད་པ་མིང་འགྲོ་འདུག་ད་ང་ཚོ་ཨ་ལས་ཊི་བེ་ཊན་གོ་སི་ཊོར། ཨོ་ཁེ། ཡ་ཡ། ད་འདུག་སེ་འགྲོ་ར། ཡ། སང་ད་དེ་འདྲ་རག་འདུག་ཨ་ནི་ཁྱེད་རང་ཚོ་ཧོལ་སེལ་ལ་ཉོ་དགོས་ན་ད་དུ་ཉོ་དགོས་ན་དེ་རག་འདུག་ད། དེ་མ་རུ་སི་ཊོར་ར། ཡ་ད་ད་ལྟ་འདི་ནས་མར་ཐོན་འགྲོ་ར། དེ་བ་ལ་མང་པོ་འདུག་ཟ་འདུག་བ། ད་ཉིན་གུང་ཁ་ལག་ལ་ད་རྒྱུ་མ་ཟས་ད་དེ་ག་རང་གྲོད་རྒྱགས་ཟེར། ད་ ད་ཟ་ཡ་བདེ་བོ་མི་འདུག་ལབ་ཡ། ད་ད་ལྟ་ས་གར་ཁོ་ར་ད་བདེ་ལ་མི་འདུག་རོ། ཨ་ནི་ཕལ་ཆེར་ཕལ་ཆེར་ང་པ་ཏི་གུ་ལ་མ་འགྲོ་གི་ཟེར། པ་ཏི་གུ་ལ་ཁོ་ནང་ཡོད་རེད་ས། ཨ་ནི་པ་ཏི་གུ་ལ་ཚེ་འོ་རོ། ད་ད་ལྟ་འདིར་མ་ཐོན་འགྲོ་ག་རེ་རོ། ཡ། ད་ལ་སི་ཊི་ཊའིམ་ཅིག་ལྟ་འོ་རོ། ཁོ་སླེབས་འདུག་ལེ་མི་འདུག་ཡང་ག་རེ་ཡ་འོ་ཡང་ཁོ་ཆུ་ལེ་ཊི་ལེ་སོ་རོ། ལྟ་འོ་རོ། ད་ཁོ་དེ་ལས་མི་འདུག་རོ། ད་ཁོ་ད་རེས་སླེབས་མེད་ཟེར་ངས་ཕལ་ཆེར་མི་འདུག་ཟེར། གཞན་པ་ཁོ་བྷས་ནང་སླེབས་ཁོ་ར་པ་ཏི་གུ་ལ་བསྡད་པོ་འདུག་ད་རེས་སླེབས་མི་འདུག་ད་ང་ད་དེ་རིང་མར་འགྲོ། པ་ཏི་གུ་ལ་འགྲོ་རོ། चलो फिर पत्तीगुल चलते, फिर सागर भाई ढूंढते पत्तीगुल में। मिलेगा तो ठीक है, नहीं तो फिर नेक्स्ट टाइम मैं कभी भी आता हूँ या संडे में, उस टाइम यहाँ पे मिलेगा, मिलेगा वो। वो एक आचा है विदेश से, उनने मुझे पैसा भेजा था और सागर भाई को देने के लिए, क्योंकि पिछले संडे का जो वीडियो में देखा ना, इसलिए फिर मैंने बोला ठीक है। फिर आज एक आची ने मेरे को पैसा भेजा, फिर मैं आज उनको देना आया तो वो नहीं है। चलो कोई बात नहीं, पहले मैं पत्तीगुल जाता ढूंढता हूँ ना, तो वहाँ पे होगा तो ठीक है, उसका घर पत्तीगुल में है बोला ना, अगर नहीं होता तो फिर नेक्स्ट टाइम मैं संडे संडे में आता हूँ यहाँ पे, उस टाइम मिल जाएगा वो, फिर उस टाइम दे देंगे। चलो, वो ལམ་ཁ་ཞལ་ལ་བཏོན་དགོས་ཤིག་ལམ་ཁ་སུ་མ་རེད། དེ་ཐེ་མེད་ཀྱི་དོ། ཚང་མ་ཕར་འགྲོ་གི་ད། སུ་ག་ཅི་མི་འདེ། རླངས་འཁོར་འགྲོ་ཆེ་གི་ད་རླངས་འཁོར་མར་འགྲོ་གི་འདུག་ཐེ་ལ་ཞེ་ལ་ཁ་རེ་མགོ་ནས་ཆུ་ནས་ཐོན་རྒྱུ་ཚང་མ་འགྲོ། ཅི་ཚོགས་རུ་རླངས་འཁོར་རེད། མར་འགྲོ་གི་རེད་ཚང་མ་དེ་ལ་དོ་རུ་འདི་ཐེ་ལ་ལམ་ཁ་ཐ་ད་ཡིན་དོ་འདི་ག་ཅི་དེ་གི་ཐེ་ལ་ཡོ། ཕར་འགྲོ་ར་ཅི་ག་ཨ་ནི་འདི་རུ་ཐོང་ལ་ཅི་བ། ཤུགས་ཀྱིས་རླངས་པ་ཡ་ལེ་ཅི་རུ་མར་འགྲོ། འདི་འདི་ཐེ་ལ་རུ་ལམ་ཁ། ཡ་ཡ་སུ་པར་བའིག་ནམ་ཤི་ལུ་ར། དེ་ལ་གོ་ད་ནམ་རྒྱུན་འདི་བའིག་མི་འདི་སུ་པར་བའིག་མང་ཞིག་དེ་ལུ། དེ་ཨོ་ཡིལ་ཡག་ཡོད་ལ་གོ། ཡ། ད་ཁོ་ར་སྨི་དེ་མགྱོགས་པོ་མ་བྱས་ཤིང་། ཡ་ལགས་སོ། འོ་དེ། དེ་ང་ལ་ཁུལ་ཞིག་བྱ། ཡ་སུ་པར་བའིག་གི་སྣུམ་འཁོར་ནང་མ་དེ་སུ་པར་བའིག་གི་ཁུལ་ལི་ཡིན་པ་ཁུལ་ཞིག་ཨ་ཡོ། ཨ་ས། ཨ་ཧོ། ཁ་གུ་དར་རེ་བའི། ཁ་ར། ཨ་གོ་ཅེ་མ་དར་སྐུ་ཊི་གི་སུ་པར་བའིག་གི་སྣུམ་འཁོར་ནི། སྐུ་ཊི་བླུག་ཡོད་མ་རེད་ནི། འདི་ནི་མ་ཐུ་ན་སྐུ་ཡུལ་རོ་ཁོ་རང་ག་རེད། ཁོ་ནི་ཁོ་བདེ་བ་ཆེ་བ་གང་ཡིན་རོ། ཡ་འདི་ངའི་རོགས་པ་ཚང་པ་རེད། ཁོ་བདེ་བ་ལ་ཡོད་ན། ओ सुलेश! हे! क्या हाल है? बढ़िया? बढ़िया, बढ़िया। कहाँ घूम रहे? बस यहाँ एक आदमी ढूंढ रहा था, वो जो, वो लड़का नहीं था जो हाँ, हाँ, हाँ। सागर, सागर बोलते हैं। वो कहाँ है? वो तो कहीं बस स्टैंड में होगा, तो कुल्लू बस स्टैंड में होगा। मनाली में। क्या करने ढूंढ रहे हैं उसको? काम था। क्या काम? कोई सामान वामान ले गया क्या? नहीं, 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 ऐसे। ऐसे काम वही तो। ना जो चक्के चला होता बैग। हाँ, हाँ, वही ऐसे, ऐसे कहते हैं वो। हाँ। नहीं, नहीं यार। क्यों? Yeah. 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 City lights flicker where the sinners play preacher. Graffiti scriptures on train cars, the steel messenger. Cobblestone pathways, souls caught in a shuffle. Every breath's a gamble, life's one long scuffle. Sirens kiss the night with their mournful cries. Alleyway choirs sing the truth behind the lies. Broken glass mirrors, the dreams left for dead. Where hope's just a story that the old heads fed. Concrete jungles, sermons spilling in the veins. Blood rivers flowing through urban chains. Skyscrapers whisper the secrets they hold. Above and below, the streets stay cold. Clock ticking symphony, danger's bassline. Rats scurry faster, chasing shadow lifelines. Moonlight hits the metal, chrome sparks glow. Temptation lingers heavy where the